ཙང་ངས་ཨ་ནི་འབོད་སྐུལ་ཞུ་ཡ་དེ་ག་རེ་ཡིན་ལབ་པ་ཡིན་ན། རྩ་བའི་ཀུ་ལུ་མ་ན་ལི་ནང་ལོགས་ལ་འདས་པའི་ཨ་ནི་ལོ་མང་པོ་ཞིག་ནང་ལོགས་ལ་ཨ་ནི་ཆུ་ལོག་གི་གནོད་སྐྱོན་ཚབས་ཆེན་པོ་བྱུང་ཡོད་རེད། དཔེ་བྱས་ན་གྲོ་བི་གཞིས་ཆགས་ལ་བྱུང་ཡོད་རེད། པ་ཏི་ཀུ་ལ་བྱུང་ཡོད་རེད། ཀུ་ལུ་མ་ན་ལི་ལ་བྱུང་ཡོད་རེད། ཡིན་ན་ཡང་འདས་པའི་ལོ་60འི་ནང་ལ་ས་རུད་བརྒྱབ་བྱས་ཨ་ནི་བོད་མི་ཚོ་ལ་དཀའ་ངལ་འཕྲད་པ་འདི་ཐེངས་མ་དང་པོ་རེད། འདས་པའི་ཨ་ནི་ལོ་ངོ་60ནང་མ་བྱུང་བ་ཅིག་ཨ་ནི་རི་ཁོ་རང་མར་ལྷུང་བྱས་རི་མཉམ་དུ་ལ་ཨ་ནི་ཤིང་སྡོང་དེ་མར་ལྷུང་བྱས་ཨ་ནི་བོད་མིའི་ཁང་པ་མང་པོ་ཅིག་དཀའ་ངལ་འཕྲད་བསྡད་ཡོད་རེད། དེ་འདྲ་སོང་ཙང་འདི་ཨ་ནི་ཁོ་རང་ཚོ་སོ་སོའི་རྐང་པ་སྒང་ལངས་ཐུབ་པའི་དོན་དག་ལ། རེད་བ། རྩ་བའི་འདི་ལངས་ཡ་ལ་ཨ་ནི་ལོ་མང་པོ་ཅིག་འགོར་ཡ་གི་གནས་སྟངས་ཅིག་རེད། ཡིན་ན་ཡང་འདི་ཚོ་སོ་སོ་རྐང་པ་ལ་ལངས་ཐུབ་པའི་ཐད་ལ་ང་ཚོ་བོད་པ་གཅིག་གཅིག་ལ་རོགས་པ་བྱེད་ཡ་དོན་དག་ལ་ཁྱོན་བསྡོམས་ཁོ་ཚོ་ཡར་མར་བལྟས་པ་ཡིན་ན་འགྲོ་སོང་འདི་འབུམ་50ལྷག་ཞིག་འགྲོ་སོང་འགྲོ་གི་ཡོད་པ་དེ་བརྒྱ་ཆ་100་གསལ་པོ་རེད། འདིའི་སྒང་ལ་ཨ་ནི་འདི་ཚོ་མང་ཆེ་ཨ་ནི་དགུན་ཁ་དགུན་ཚོང་རྒྱག་ཡ་གི་དུས་ཚོད་དེ་འདྲ་ཡིན་དུས་ཨ་དགུན་ཁ་དགུན་ཚོང་རྒྱག་དགོས་ཡ་གི་དུས་ཚོད་དེ་འདྲ་ཅིག་རེད། འདི་བར་ལ་ཨ་ནི་དམིགས་བསལ་ལུ་དྷི་ཡ་ན་གི་ལ་ལ་ཙ་ནས་བུ་ལོན་མང་པོ་ལེན་བྱས་བྱས་ཨ་དགུན་ཁ་དགུན་ཚོང་མ་འགྲོ་ཀ་མེད་དང་སོ་སོ་སྡོད་གནས་དེ་གི་གནས་སྟངས་དེ་འདྲ་ཅིག་ཆགས་བསྡད་ཡོད་དུས་ཨ་ནི་མང་པོ་ཅིག་ཨ་སོ་སོ་བསྡད་ས་མེད་བྱས་བྱས་ཨ་ནི་ཀུ་ལུ་མ་ན་ལི་གི་མགྲོན་ཁང་ནང་ལ་བསྡད་དགོས་ཡ་གི་གནས་སྟངས་དེ་འདྲ་མང་པོ་ཆགས་པའི་གནས་ཚུལ་འདུག་དེ་འདྲ་སོང་དེ་འདྲའི་གི་འགྲོ་སོང་ཁྱོན་བསྡོམས་འབུམ་50ལྷག་འགྲོ་སོང་འགྲོ་གི་ཡོད་པ་དེ་ཨ་ནི་ད་ལྟ་མ་ན་ལི་ནས་གནས་ཚུལ་མཁོ་སྒྲུབ་བྱས་པ་དེ་འདྲ་ཅིག་རེད་ཤག་དེ་འདྲ་སོང་ཙང་ངས་འབོད་སྐུལ་ཞུ་ཡ་དེ་ག་རེ་ཡིན་ཟེར་བྱས་ལབ་པ་ཡིན་ན། ཨ་ནི་ད་ལྟ་བདེ་སྐྱིད་གླིང་བོད་མི་སྡོད་གནས་ཀྱི་ཨ་ནི་བརྒྱ་དཔོན་རེད། སྤྱི་མི་གི་དེ་འདྲའི་ཁ་པར་འདྲ་དེ་ཅིག་ཡོད། དེ་འདྲ་སོང་ཙང་ཨ་ནི་ངའི་བརྙན་ཐུང་གསན་གཟིགས་གནང་མཁན་ཚང་མ་ལོག་ལ་དམིགས་བསལ་ཕྱི་རྒྱལ་ཁག་ལ་བསྡད་མཁན་ཀུ་ལུ་མ་ན་ལི་བསྡད་མཁན་བོད་མི་ཚོ་ལ་འབོད་སྐུལ་ཞུ་ཡ་དང་ད་ག་ནང་བཞིན་བོད་པ་ཚང་མ་ལ་འབོད་སྐུལ་ཞུ་ཡ་དེ་ག་རེ་ཡིན་ཟེར་ལབ་པ་ཡིན་ན། ཨ་ནི་བོད་མི་སྐྱབས་བཅོལ་བ་ཁོ་ཚོའི་གི་ཆེད་དུ་ང་ཚོ་སོ་སོ་རྐང་པ་ལངས་ཐུབ་པའི་དོན་དག་ལ་ང་ཚོ་སོ་སོ་སོའི་གི་ཨ་ནི་ཅིག་ཞལ་འདེབས་གང་མང་མང་རྒྱབ་རོགས་བྱེད་ཟེར་བྱས་ངས་འབོད་སྐུལ་ཞུ་གི་ཡོད། ངའི་ངོས་ནས་ཨ་ནི་སྤྱི་ཟླ་8པའི་གི་ཡུ་ཊུབ་གི་བརྙན་ཐུང་ག་རེ་བཟོས་ཡོད་པ་འདི་གི་ཨ་ནི་ཅིག་དངུལ་དུ་རག་རེད། དེ་ཌོ་ལར་350ལྷག་ཞིག་འདུག་ཨ་ནི་ངས་ཞལ་འདེབས་རྒྱག་ཡིན། ད་ག་ནང་བཞིན་གྱི་རྣམ་པ་ཚོ་སུ་འདྲ་ཅིག་ཨ་ནི་དེའི་ཐོག་ལ་ཨ་ནི་སེམས་གཏིང་ནས་ང་ཚོ་བོད་པ་གཅིག་གཅིག་ལ་རོགས་པ་བྱེད་ཡས་ཀྱི་འདོད་པ་དང་ཞལ་འདེབས་རྒྱག་ཡས་ཀྱི་འདོད་པ་ཡོད་པ་ཡིན་ན། ཨ་ནི་འདི་སྤྱི་པ་རང་དང་ཁོ་རང་ཚོ་ད་ལྟའི་གི་འབུམ་50ལྷག་ཞིག་ཡར་གསོ་བའི་དོན་དག་ལ་འགྲོ་སོང་འགྲོ་གི་ཅིག་ཡོད་ཤག་དེ་འདྲ་སོང་ཙང་འདིའི་ཐོག་ལ་རྣམ་པ་ཚོ་འགྲོ་སོང་ཞལ་འདེབས་རྒྱག་ཡས་ཀྱི་འདོད་པ་འགྲོ་གི་ཡོད་པ་ཡིན་ན། ཨ་ནི་ཕྱི་མིག་གི་ཁ་པར་ཨང་གྲངས་འདི་རེད། དེ་འདྲ་སོང་ཙང་ངས་ལག་པ་ལ་ཐལ་མོ་སྦྱར་བྱས་བྱས་བོད་མི་ཚང་མ་ལོག་ལ་འབོད་སྐུལ་ཞུ་ཡས་དེ་ག་རེ་ཡིན་མིན་ཟེར་ལབ་པ་ཡིན་ན། ཨ་ནི་རྒྱ་གར་སྒོར་མོ་ཡིན་པ་ཡིན་ནའི་ཕྱི་རྒྱལ་སྒོར་མོ་ག་འདྲས་ཡིན་པ་ཡིན་ནའི་སོ་སོའི་ངོས་ནས་མང་ཉུང་ཁྱད་པར་མེད་པའི་ཐོག་ནས་ཨ་ནི་ཞལ་འདེབས་གང་མང་མང་རྒྱབ་རོགས་གནང་ཟེར་གྱི་འབོད་སྐུལ་ཞུ་ཡ་གཅིག་ཡིན། ཨ་ནི་ཐུགས་རྗེ་ཆེ། པ་ཀ་ལ་བ་ཁོང་ཚོ་ལ་སེམས་སྐྱོ་བོ་འདུག་ར། ང་རང་ཡིན་ན་དེ་ལ་ཁང་པ་རེད། ཨ་ནི་ཨ་ཅག་ཁོ་རང་ཡིན་ན་ཟངས་དཀར་རེད། ཁོ་རང་གིས་དཔེ་ཡག་པོ་ཡག་པོ་བྱེད་སོང་། ཐུགས་རྗེ་ཆེ་གནང་ལབ་ཡ་ཡིན། ཨ་ནི་ཚང་མ་ལ་སྐུ་མཁྱེན་ལབ་ཡ་ཡིན། རོགས་པ་ཡག་པོ་བྱེད་རོགས་ལབ་ཡ་ཡིན། ལགས་སོ།